པོ་ཞིག་སྐོར་ལ་མི་འདྲ་ཡིན་ན་འདྲ། རི་ཀ་གི་ཤུལ་དུ་འཛུལ་བ་རྒྱུ་ཟེར་རེད་ཙི་དེ་རྒྱ་ནག་ཡོད་དོ་རེ་བ་རྒྱུ་འགྲོ་ཡོད་རེད། ཤུལ་དུ་རྒྱུ་འགྲོ་རེད། ད་རི་ཀ་གི་གདུང་རྒྱུད་རག་ཟེར་རེད། ན་རྒྱུད་རག་ཟེར་རེ་བ་ཆུད་ཟོས་གཏོང་བ་རྒྱ་ནག་གཞུང་གི་ཅི་ག་ལྟ་བུ་མ་རེད། ད་རྗེས་མ་ལ་དེ་ངོ་རི་ཀ་རེ་བ་ལྟ་ནི་སྒུག་བསྡད་ཡོད་ཟེར་རིན་པོ་ཆེ་ད་རྗེས་མ་ཁོ་ཚོ་གི་སྒྲུང་པ་ཟེར། ད་ཅི་འདྲ་རེད་ལབ་ན་ད་རིན་པོ་ཆེ་མ་འདས་སྐུ་ལ། རྒྱ་ནག་གཞུང་གི་སྐད་བཏང་ན་ཨ་མ་དང་ཨ་ནེ་གཉིས་ཀ་ལ་ད་ཁོ་གཉིས་ཀ་སང་ཉིན་ད་ནི་ཁོ་ཚོ་གི་ཐུག་འཕྲད་བཟོ་ས་འཕྲད་ཡིན་ད། མ་འཕྲད་ན་ཧ་མ་ཅི་ན་ཁོ་གཉིས་ད་རེས་ཐུག་རྒྱུ་སང་ཉིན་ཐུག་རྒྱུ་ལ་ཟླ་གཅིག་ཐུག་རྒྱུ་ཡོད་མ་རེད། སྐབས་དེ་དུས་ཨ་མ་གིས་ང་ཁ་པར་སླེབས་ཤིང་ང་ཡིན་ནའང་ཆང་དུ་བསྡད་ཡོད། ཁ་པར་སླེབས་ནས་ང་ད་ཤི་དུས་མང་པོ་ཅིག་ལྟ་ནས་དེ་ལ་སོང་གི། ཤི་དུས་མང་པོ་ཅིག་ལྟ་ན་ཁྲེལ་ཀོ་གོ་ག་ལེ་ནི་ཨ་མ་དང་ཨ་ནེ་ང་ད་ནི་དོང་ཚ་ར་ཞིག་ཏུ་རི་ཀ་གི་རྒྱ་ནག་གཞུང་གི་དེ་དྭ་ཕྲུག་ལ་སི་དེ་ཁྲེལ་ཀོ་གོ་ག་མ་ཉེ་ངུ་འབོད་དུ་ཁོ་ཏུ་གི་བླ་མ་སི་ཡི་ག་དེ་ལ་དེ་ཨ་ནེ་དང་ཨ་མ་ཁོ་གཉིས་ཀ་དེ་འདྲ་སྡུག་ཅིག་དམ་དམ་ཟེར་ར་དེ་སུ་ཅིག་ཤི་ས་འོང་མ་ཁོ་གཉིས་ཀ་གྱོང་ལ་མགོ་བཏོན་ནས་ཤི་ཡི་ལབ་ང་རུ་ཡིན་ན་ཤི་སོང་། ང་མ་ཤི་ག་ན་ད་ཅི་དབུ་ཁེ་སོང་ངས་འདི་སྡུག་སུ་ཅིག་ལ་ས་ཡོང་མ་རེད་སོང་། ང་རུ་མ་ཤི། འདི་ཁོང་ཅེར་མ་ཅི་ཞིག་ལས་ངན་པ་ཡིན་སོང་། ཡ་ཅང་ཞིག་ཁོ་ཏུ་གི་ནོ་ལེ། ཡ་ཅང་། ཁོ་ཚོ་བླ་མ་སེས་མ་རེད། ཁོ་ཚོ་གི་ད་ནི་ད་མི་ཚོ་སྙན་ཁོང་ལ་ཁྲིད་ཡོད་སྙན་ཐུང་ཡོད་རེད། ད་རེས་ཁོ་ཚོ་རེ་བ་ཆེ་ནི་ལྟ་དགོས་ལ། ད་རེས་ཁོ་ཚོ་རེ་བ་ཆེ་ན་ནི་ཁོ་ཚོ་ཁྲེན་ལ་བལྟས། རིན་པོ་ཆེ་འདས་དོན་མ་རེད་ཚ་དེ། ནང་མི་ཚོ་གི་འདས་དོན་མ་རེད་ཚ་དེ་ཁ་མ་ཅན་ང་ག་ཨ་ཆོ་དང་སྲིད་རྒྱུ། དེ་ཁ་མ་ཅན་ང་ད་ག་ཅི་རེད་དོན་ཚན་ཅི། དོན་ཚན་ནི་ཕྱིར་ནང་ཁོ་ཚོ་སྙན་ཁོང་ལ་བལྟས་ཡོད་ད། ད་སྙན་ཁོང་ལ་བལྟས་ཡོད་ན། དེ་ན་སྨན་རྫས་དེ་ངོ་ཚོ་བལྟས་ཡ་གི་ད་རུ་རེ་བ་ཅི་བལྟས། སྨན་རྫས་དེ་སྨན་པ་སུ་ཡིན་ན་སྨན་ཁང་གང་དེ་ཡིན་ན་དེ་ངོ་ཚོ་མཛུབ་ཅིག་བཙུགས་རྒྱུ་ཡོད་ལ། དོན་ཚན། དོན་ཚན་གསུམ་པ་དེ་ཆི་རེད་ཟེར་ན། རིན་པོ་ཆེ། ཁོ་ཚོ་གི་མེ་སག་གཏོང་ཡོད་ལ་སོང་ནི་གོ་གི། དེ་མེ་སག་གཏོང་མ་བཅུག་རུ་ཁ་དྲོ་ལ། དེ་མེ་སག་གཏོང་རྒྱུ་ལམ་སྲིད་རྒྱུ་གང་དེ་རེད། འགོ་ཁྲིད་གང་དེ་རེད་དེ་ངོ་ཚོ་ལ་རོ་ལ་གི་རེ་བ། དོན་ཚན་བཞི་པ་དེ་ཆི་འདྲ་རེད་ལ། རིན་པོ་ཆེ་སྐུ་གདུང་ཡང་བསྐུར་རོ། སྐུ་གདུང་ཡང་བསྐུར་ནི་ད་ཁོ་ཚོ་བརྗོད་མི་ཐུབ་གནང་མི་ཐུབ་རེད། མི་སེར་ཚང་མ་གི་རེ་བ་ཡིན། དེ་དག་ཡང་བསྐུར་ཡིན། ད་རེ་བ་ཨང་དང་པོ་ཆི་ལ། རིན་པོ་ཆེ་གི་སྐུ་གདུང་དེ་ཡིན་གཅིག་མིན་གཅིག་རྩ་ཆེན་གཏོང་དགོས་ལ། ཕྱི་རྒྱལ་ཁབ་ཡིན་ན་ནང་རྒྱལ་ཁབ་ཡིན་ན་ལས་སླ་མོ་ཡིན་མ་རེད། རྒྱལ་ཁབ་མང་པོ་ཁོ་ཚོ་གི་མྱི་གཅིག་ཡིན། ཨ་དེ་གཅིག་ག་ཉོ་མ་རེད། ཉི་མ་སང་ཉིན་དུ་ཆུ་ཚོད་7་པ་གི་ན་ཡར་ས། སྐབས་དེ་དུས་ས་ཡིན་ད་སི་ལི་ཅིག་མཇལ་རྒྱུ་ར་ཞིག་ངོ་རེད། རྗེས་ས་འགྲོ་དུས། རིན་པོ་ཆེ་བཙོན་ཁང་ཚང་མ་དེར། རྒྱ་མི་དམག་མི་གིས་དགའ་ནི། རིན་པོ་ཆེ་སྐུ་གདུང་ཡང་དགའ་ནི། སྐབས་དེ་དུས་ཨ་ཁུ་དང་ནང་མ་ཁྲི་ཀ་མང་པོ་ཅིག་གིས། སྐུ་གདུང་ཁྲིད་ས་འགྲོ་དུས་རིན་པོ་ཆེ་གི། སེམས་ལ་ཁྲི་ཀ་ན་ན་རེད། སྐབས་དེ་དུས་ང་རྗེས་སུ་སོང་། ང་རྗེས་ས་འགྲོ་དུས་རིན་པོ་ཆེ་གི། སེམས་ལ་དེ་ཅི་མི་རིགས་འདི་ནང་བཟའ་གོ་ནས་བྲིས་ཚར། ཞེས་དེ་བྲིས་ཤིག་ཞེས་ན་ན་རེད། དེ་ནི་ཕྱིར་ལམ་ཁོ་སུ་དུས་དོན་ལ་སྲས་ག་ནི་རེད། དེ་མ་དོན་ཚན་དྲུག་ཡོད། སྲས་ག་གི་རྒྱུ་མཚན་ཆི་རེད། རྒྱུ་མཚན་ཨང་དང་པོ། ཁོ་ཁྲི་ཀ་རེད། རིན་པོ་ཆེ་གི་སྐོར་ལ། ཨོ་ཡ། ཨང་དང་པོ་དེ་ཆི་འདྲ་རེད་ལ། སྔོན་ནི་ཧ་མ་ཅི་ནི་ཁོ་ཚོ་སྐད་བཏང་ནི་མ་ཁྲིད་ན་ལྟོས་ཀྱི་ཡོད་མ་རེད། ཨང་གཉིས་པ་དེ་ཆི་འདྲ་རེད་ལ། ཨང་གཉིས་པ། ཁོ་ཚོ་རིན་པོ་ཆེ་གི་སྨན་ཁང་ལ་བསྟན་ཡོད་ག་ཡིན་ན་ཁྲིད་ཡོད་ལ། སྨན་ཁང་ལ་བསྟན་ཡོད་ན་སྨན་རྫས་ངོ་སོ་སྟེར་རོགས་ལ། ཨང་གསུམ་པ་དེ་ཆི་འདྲ་རེད་ལ། ཨོ་ཁོ་ཚོ་འགོ་ཁྲིད་ཁྲི་ཀ་རེ་རེ་གི་ཆུ་ཚོད་2་པ་གི་འདས་དེ་ལ། རེ་རེ་གི་ཆུ་ཚོད་4་པ་གི་འདས་དེ་ལ། རེ་རེ་གི་ཆུ་ཚོད་10་པ་གི་འདས་དེ་ལ་ཁོང་གཅིག་ག་ཚོང་ཡོད། ཨང་གསུམ་པ་དེ་ཆི་འདྲ་རེད་ལབ་ན་ཁོ་ཚོ་རེ་བ་ཆེ་ལ་ད་བརླག་གོ་ཡ། རེ་བ་ཁོ་ཚོ་གི་ཁྲེལ་ལ་བལྟས་ལ་ཕ་མ་སྐྱེས་ང་བ་རུ་ལ་འདི་བ་རེད། ཨང་ལྔ་པ་དེ་ཆི་འདྲ་རེད་ལབ། ཨང་ལྔ་པ་དེ། རིན་པོ་ཆེ་སྐུ་གདུང་མ་ཚད་སྐུ་རྟེན་ཙམ་རེ་ཡོད་དེ། ཨང་དྲུག་པ་དེ་ཆི་འདྲ་རེད་ལབ། ངོ་ཁྲི་ཀ་མཇལ་ས་འགྲོ་དུས་རེས་གཟའ་རིན་པོ་ཆེ་སེན་མོ་ན་ན་ཡིན་གྱི་ད། ཞེ་ན་ན་ཡིན་གྱི་མཆུ་ཏོ་ན་ན་ཡིན་གྱི་ཁྲི་ཀ་ཁ་འཁོར་དུ་དུས་སྟོན་ཟེར་ཟེར་རེད་ལ། ད་རིན་པོ་ཆེ་འདས་ཚར་ཁོ་ད་རེས། ཡུལ་རྒྱ་ནག་ཚོ་ཆི་འདྲ་བཟོ་རེད་ལ། ཡུལ་རིན་པོ་ཆེ་སྨན་ར་གྱི་ཐུང་དུ་བཟོ། བླ་མ་རྫུན་མ་ཡིན་རེད། བོད་ལ་གནོད་བྱེད་པ་ཅིག་རེད། ངོས་ལེན་བཟོ་མི་ཆོག་ཁོ་ ཁོ་ཚོ་གི་ཁས་ལེན་མེད་དེ་བླ་མ་ཡིན་ན་དྲང་བརྙན་འཕྲིན་ལ་མི་གཏོང་། དེ་འདྲ་བཟོ། དོན་ཚན་གཉིས་པ་དེ་ཆི་འདྲ་བཟོ་ན་ད་མི་སེར་གྱི་སྡུག་བཟོ་དེ་དུས། མཆོད་མེ་བླུག་སྡུག་བཟོ་དེ་ད་སྡུག་བཟོ་མི་ཆོག་ལ། མཆོད་མེ་བླུག་མི་ཆོག་ལ། ཨང་གསུམ་པ་དེ་ཆི་འདྲ་རེད་ན། རིན་པོ་ཆེ་གི། གི་ཐད་དུ་ཅི་རག་འོང་མ་རེད་ན་བཟའ་ཡོད་རེད་མི་སེར། རིན་པོ་ཆེ་ལ་གསེར་གདུགས་མཆོད་རྟེན་ཅིག་རྒྱག་ཡི་རེད་ཁོ་ར། རྟ་གི་འདུན་རྟ་གི་སོ་འདུན་སོ་འདུན་མོ་ཊ་འདུན་མོ་ཊ་འདུན། དེ་མཆོད་རྟེན་དེ་རྒྱག་མི་ཆོག་ལ་རེད་རྒྱ་ནག་གཞུང་བཀའ་འགོག་ཅིག་སྤྲད། དོན་ཚན་བཞི་པ་དེ་ཆི་འདྲ་རེད་ན། ད་རིན་པོ་ཆེ་གི་ཡང་སྲིད་དེ་རྩ་ཆེན་གཏོང་མི་ཆོག་རེད། གལ་སྲིད་རྩ་ཆེན་གཏོང་ཡིན་ན། པེ་ཅིན་ཆུང་ཆུང་ངུ་གཏོང་གི་ཡིན། ཉ་ཆི་ཀ་ཉ་གཏོགས་པ་ཞིག་འདི་འདྲ་ཞིག་དོན་ཚན་ལྔ་པ་དེ་ཆི་འདྲ་རེད་ན་ད་རིན་པོ་ཆེ་སྐུ་པར་དགོན་པ་ནང་བཞག་མི་ཆོག་ལ། དོན་ཚན་དྲུག་པ་དེ་ཆི་འདྲ་རེད་ན། རིན་པོ་ཆེ་འགྲོ་ཚར་དུས་སྐྱ་ཁ་གྲི་ཁ་ཡར་འཕྲོག་རིན་པོ་ཆེ་མགོ་སྒེ་ཡིན་ན་ཡར་འཕྲོག་ཁོ་ཚོ་མེ་སྲེག་གཏོང་ལ། མེ་སྲེག་ཨ་གཏོང་མི་དེ་སུ་གཅིག་གི་ཧ་གོ་མ། སྐབས་དེ་དུས་ཡིན་ན་རིན་པོ་ཆེ་འདས་ཚར་ཁུལ་ལ་ཨ་མ་ངོ་གཉིས་འཇུ་བཟུང་སྤྲད་ཟེར་རྒྱ་ནག་གཞུང་། ངོ་གཉིས་མ་ཚད་མི་མང་པོ་ཅིག་འཇུ་བཟུང་སྤྲད་ཟེར། འཇུ་བཟུང་སྤྲད་ལ་གདུང་རྒྱུད་རག་འོ་རེད། འདྲ་མི་འདྲ་བཟོ་ཟེར་དེར་ཀ་ཟླ་ཟླ་ཙམ་བཙོན་ཟེར། ཧ་མ་ཧ་མ་བཟོ་ནས་བཙོན་ཟེར། ངོ་གཉིས་ཀ་ཡིན་ན། ཉི་མ་14་ཙམ་བཙོན་མ་ཤེས། ད་ཆི་རེད་བསམ་ན་ང་རུ་གི་ཡིན་ན། ཨ་རིག་གི་ཡུ་རོབ་ཅིག་གི་སྐད་བཏོན་ན་ང་གཉིས་གཏོང་རོགས་རེད་དེ་བསམ་ཞིག་ང་གཉིས་ཀྱི་འཇིག་རྟེན་དང་སུ་ལ་རེད། ད་ང་གཉིས་ཀྱི་ལས་སླ་མོ་མ་བོད་བོད་ཆོག་ཆོག་ཅན་མ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་དེ་དང་འགལ་ཚར། ཚེ་བཙོན་གྱི་རྩ་ཁྲིམས་ལ་འགལ་ཚར། ད་ཕྱི་ལོགས་མ་བོད་འགྲོ་ནས་མཛུབ་ཐེལ་ཅིག་ལྟ་དགོས་འདུག་མཛུབ་ཐེལ་ལྟ་མེད། རིན་པོ་ཆེ་སྐོར་ལ་བཅོས་ཤེས་མི་ཆོག་ཡིན་ན་འདྲ་དེ་མཛུབ་ཐེལ་ལྟ་རྒྱུ་འོ་མ་རེད་ཨ་མ། ངའི་ཁ་རུ་མ་གི་བླ་མ་ནི་མ་རེད་འཛམ་བུ་གླིང་གི་བླ་མ་ཡིན། དེ་བཅོས་དེ་ཉི་ཚེ་ཉི་རུ་བ་གི། ཨ་རི་ངའི་མགོ་ལ་ད་རེས་རྒྱ་མདའ་ཅིག་ཟེར་ནས་ངས་དེ་བཅོས་དེ་ཤེས་མ་རེད་ཐིག་ལྟ་མ་རེད། དེ་ལ་ཡང་དེ་ཚོ་ཡིན་ནོ་ཡོད་ཧ་མ་ཁྲ་ཅིག་གི་མགོ་ཁྲིད་ཡོད་ཁོང་། ད་རེས། ཁོ་གཉིས་ཀ་མ་ང་ཡིན། ཡིན་ན། འགྲོ་ན་ལས་སླ་མོ་ཆི་ཆི་མ་རེད། ཁོ་ཚོ་ཚོགས་འདུ་ཅིག་ཚོགས་ཡིན། ཁོ་གཉིས་ཀྱི་སྐད་ལ་མཛུབ་ཐེལ་ལྟ་མི་ཨ་ཡིན་ལ་གྲུབ་མཛུབ་ཐེལ་ལྟ་མི་སྲིད་ཀྱི་མི་འདུག་ཁྱེད་ཀྱི་སྐད་ལྟ་དགོས། ད་ང་འགྲོ་ས་དེ་ཕྱི་ལོགས་ལ་བར། རིན་པོ་ཆེ་སྐོར་ལ་ཕྱི་ཐོག་ན་སེམས་མ་ནང་ན་ཡར་འགྲོ་ས་དེ་གྲོས་གཅིག་ག་བཟོ་ནི་མི་ཆོག་ལ་མི་ཟེར་རེད། རང་ས་རང་ལ་མ་སྡོད་རེད། དོན་ཚན་གཉིས་པ་དེ་ཆི་རེད་ན་ད་ཕྱི་རྒྱལ་ཁབ་ལ་བར་རིན་པོ་ཆེ་དོན་དག་བཤད་ནི་མི་ཆོག་དོན་ཚན་གསུམ་པ་ཆི་རེད་ན་ད་རྒྱ་ནག་གཞུང་དེ་ཅིག་ཅིག་བཙོན་ཁང་ག་ལ་བཅོས་ལྟ་བུ་མི་ཆོག་ལ་རིན་པོ་ཆེ་སྐོར། ཨོ་ད་འདྲ་བཟོ་ནི་ང་གཉིས་ཀ་མ་ང་། ད་ཡིན་ན་ང་གཉིས་ཀ་ད་རེས་བཟོ་ནི་ཁོ་ལྟ་རྟོག་བཟོ་ནི་ང་གཉིས་ཀ་ལྟ་རྟོག་བཟོ་ནི་ཁོ་རེད་དེ། ཡིན་ན་ད་ངས་དེ་གནས་སྟངས་དེ་རིན་པོ་ཆེ་ད་ཆི་འདྲ་ཡིན་རྣམ་པ་ཚོ་གི་ཧ་གོ་རྒྱུ། རིན་པོ་ཆེ་དེ་ད་ནི་ཅིག་རག་མི་ཉན་དོ། བསམ་ན་ང་རུ་ཡིན་ན་ཤི་དུས་མང་པོ་ཅིག་བྱས་ནས་ད་རེས་འདིར་སླེབས་ཟེར། དེ་ལ་ང་ཁ་རུ་བ་གི་ད་ནི་རེ་བ་ད་ཤི་དུས་རྒྱུ་ནི་ཅི་ཅི་མི་རེད་དོ། ལམ་སང་ང་རྒྱབ་སྐྱོར་བཟོ་རེ་བ་དེ། ཆི་འདྲ་རེད་ལབ་ན། རེ་རེ་གི་ཁང་པ་ལ་ལས་ཐུང་འདི་ཡེ་ཤེས་མང་པོ་ཅིག་བཟོ་རྒྱུ་ག་བོད་མི་ས་ཡ་དྲུག་ངས་ད་ནི་འདི་ཡེ་ཤེས་བཟོ་རྒྱུ་དེ་ཆུང་ཆུང་ཅིག་རེད་བསམ། བོད་ལ་ཅི་ཐེངས་ཚར། ངས་ད་ག་ཡིན། བོད་ཅིག་ཡིན་ཚར་དེ་འབྲི་ག་ཉི་སི་ཚོ་རེད་འདི་འདྲ་རེད། ཁྱེད་ཅི་ཅི་མིན། ལོ་སུ་གཅིག་གི་བཟོ་རུ་ལ། སྐྱབས་མགོན་རིན་པོ་ཆེ་གི་ད་མི་ཚོ་འདི་ལ་ཞི་དུས་སྟོན་ན་སྐུ་ལོ་རྒས་པ་འདི་འདྲ་ཅིག་རེད་ཟེར་ན་ག་ཡིན་ཟེར་ཟེར་ན་ཐུགས་རྗེ་ཆེ་ལ་ནི་རེ་བ་སྟོན་ནས་འགྲོ་ནས་འདུག་ང་བོད་ཅིག་ཡིན་ཨ་རི་སང་ནི་ཚང་མ་གི་ཕྱི་རྒྱལ་ཁབ་འདི་བར་ཧ་གོ་རྒྱུ་རེད། ཚང་མ་གི་ནང་དུ་ཡང་མ་ཡིན་རོགས་ལ་ང་རེ་བ་ཅིག་འདུག་ང་གསར་འགོད་པ་ཅིག་གི་དྲི་དང་། ཁོ་ཚོ་བོད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་འདི་ལ་དོད་པ་འཛུགས་པ་བཟོ་འདུག་དེ་ཆི་ཡིན་གི་ལ། དེ་ཆི་ཡིན་གི་ལ་ན། ཁོ་ཚོ་ཕྱི་རྒྱལ་ཁབ་ཀྱི་ད་སྔས་དོད་པ་བཟོ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ། སྐུ་རབས་མང་པོ་མང་པོ་བཟོ་ང་ཚོ་བོད་ཀྱི་རྩ་ཆེན་གཏོང་ན་དོད་པ་བཟོ་ཤེས་ཀྱི་ཡིན། ང་ཚོ་གི་ཕ་མ་གི་ཚབ་ཡིན། ཆོས་འདི་ཕྱི་གཉིས་ཀ་གི་བདག་རྒྱུད་ཀྱི་ཚབ་ཡིན་ཨ་མ་ཡིན། ང་ཚོ་གི་རྒྱལ་པོ་གི་ཚབ་ཡིན་གྲི་ག་གི་ཚབ་ཡིན། རང་ཚོ་བོད་ཀྱི་མ་བཟོ། ཚང་མ་གི་བོད་ཀྱི་ཡིན་ཚར་ནས། བོད་ཀྱི་ཉི་ཟླའི་ལྟ་བདེ་བོ་རོ་ཧྲི་བོད་ཡིན་ལ་ཅི་དེ་རེད། བོད་ཀྱི་ལས་ཀ་ཆི་འདྲ་ལས་ལྟ་བདེ་བོ་ཕྱི་རྒྱལ་གི་བདེ་བོ་ཚང་མ། དེ་ལས་ཀ་དེ་ཡག་པོ་ཅིག་ལས་རོགས། ཅི་ན་ང་རུ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་བོད་ཀྱི་སྡུག་བསྔལ་དང་། ཚང་མ་གི་སྡུག་བསྔལ་དེ་ཅི་ཁོ་ལོ་དེ་ཡོད་ག་ཡིན། མ་འོངས་པ་ཡག་པོ་ཅིག་འོང་རྒྱུ་གཙོ་ལས་ཅིག་འོང་རྒྱུ་སུ་གཅིག་གིས་ལབ་ཤེས་མ་རེད། དེ་ལ་ང་ཁ་ར་ལ་གང་ཡིན་ན་ཅི་ཁོ་ན་ལ་ལ་བྱས་མི་རེད། ཚང་མ་གི་རྒྱབ་སྐྱོར་བཟོ་གི་ད་ཚང་མ་གི། ཆེ་བོ་ཅིག་རེད། ད་ང་གཏམ་སུ་སྟབས་བདེ་ཡོད་ཟེར་ད་དང་ང་འོང་ཟེར་ནས་ལྷན་ཟིག་ཚང་མ་ཡོད་ཅིག་འདུག་མང་པོ་ཅིག་གནང་རོགས་ལ་ཐུགས་རྗེ་ཆེ་ལ་ཞུ་གི་ཡོད། ད་ཕལ་ཆེར་ཉི་མ་ལྷ་མོ་ལགས་ཀྱིས་ཅིག་དེ་སྐད་དེ་དམ་དྲགས་ནས་ཕལ་ཆེར་ཕྱེད་ཀ་ལྷག་ཅིག་འགོར་ཡོད་ན་བསམ་གྱི་འདུག་དོགས་པ་སྐྱེས། ཚུགས་པ་མ་ཟ།